སྐད་ཆ་འགལ་ཟླ་ཅིག་སླེབས་ཀྱི་འདུག་དེ་འདྲས་དེ་བསམ་བློ་བཏང་ནས་མི་མང་པོ་ཅིག་སྐད་ཆ་དྲི་གི་འདུག་དེ་ང་རང་ལ་དྲིས་མྱོང་ཡོད། ཆོས་རྒྱལ་དྲི་མེད་ཀུན་ལྡན་བྱེད་སྟངས་དེ་འགྲིག་གི་ཡོད་ར་འགྲིག་གི་ཡོད་མ་རེད་ཟེར་དེ་འདྲ་དྲི་གི་འདུག་ཁོ་རང་གིས་ཆོས་སྒྲུབ་ཡ་ཡིན་ནའང་འགྲིག་གི་རེད་ཟེར། ད་དེའི་ཆེད་དུ་ཁོ་རང་གི་ཆུང་མ་དང་བུ་བུ་མོ་གང་ག་བློས་གཏོང་བྱས་འདུག་ག་དེ་ཚབས་ཆེན་མ་རེད་པས་ཟེར། ཁ་ཤས་ནས་འདི་ཟེར་གྱི་འདུག་ག་ཡོངས་རྫོགས་བློས་གཏོང་བྱས་པ་རེད། དེ་སྙིང་རྗེ་གི་རེད་པ་ཟེར་ནས། བྱང་ཆུབ་མཆོག་ཏུ་སེམས་སྦྱང་གི་ཡོད་ཟེར་གྱི་ཡོད་རེད། བྱང་ཆུབ་སེམས་སྦྱངས་ན་གཞན་ལ་གནོད་སྐྱེལ་ན་འགྲིག་གི་མ་རེད། དེ་ཚོ་དཔེ་བློས་གཏོང་བྱས་འདུག་ག་ཟེར། ཁོ་ཚོར་སྡུག་བསྔལ་སྤྲད་འདུག་ག་ཟེར་བྱས་དེ་ང་ཚོ་སྐད་ཆ་དྲིས་མྱོང་ཡོད། ད་དེ་ལན་ཅིག་རྒྱག་དགོས་ཀྱི་ཡོད་རེད་བ། ང་རང་ཚོ་ལན་རྒྱག་དགོས་རེད་བ། ཧ་ཙེ་བྱས་ན་དངོས་གནས་དྲང་གནས་འོ་ཙི་མི་བྱང་ཆུབ་མཆོག་ཏུ་སེམས་སྦྱང་གི་ཡོད་ཟེར་གྱི་ཡོད་རེད། ཐེག་པ་ཆེན་པོའི་ཆོས་བྱེད་ཀྱི་ཡོད་ཟེར། ཁོ་ཚོ་ལ་སྡུག་བསྔལ་བཟོས་ཤག་སྡུག་བསྔལ་བཟོས་ན་དངོས་གནས་འགྲིག་གི་མི་འདུག་བསམ་བསམ་ཅིག་ཁ་ཐུག་དེ་འཁོར་གྱི་འདུག་ག་ཞེ་པོ་ཅིག་དཀའ་ལས་བྱུང་བ་རེད། ཁོ་རང་གི་ཆུང་མ་དེ་ཡང་གཞན་ལ་བློས་བཏང་ནས་སྦྱིན་པ་རེད། ད་བྲལ་མ་ཕོད་པ་བྱས་ནས་དངོས་གནས་དྲང་གནས་དཀའ་ངལ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ཆུང་མ་དེ། བུ་བུ་མོ་གཉིས་ཡོད་རེད། དེ་ཚོ་དཔེ་བློས་གཏོང་བྱས་ནས་གཞན་ལ་སྟེར་བ་རེད། ད་བྲལ་མ་ཐུབ་པ་དེ་ང་རང་ཚོ་ལྷ་མོ་ལྟད་མོ་ལྷ་མོ་ཟེར་ཡ་ཞིག་འདུག་ག་དེ་བལྟས་ཏེ་ལྟ་དགོས་ཀྱི་ཡོད་རེད། མཚམས་མཚམས་ལྷ་མོ་ལྟ་ཤོག་ཨ། སེམས་སྐྱིད་པོ་འདུག་ན་ལྟ་ཤོག་སྐྱིད་པོ་མི་འདུག་ན་ལྟ་ག་འགྲོ་རྒྱུ་ཡོད་མ་རེད་ད། ཡང་དེ་སེམས་ཁྲལ་ཐོལ་པ་བཟོ་ཡ་ཉེན་ཁ་ཡོད་རེད། སེམས་ཚབས་ཆེན་དེ་ཚོ་ལྟ་ག་འགྲོ་གི་རེད། སེམས་ཆུང་ཆུང་དེ་ཚོ་ལྟ་རྒྱུ་ཡོད་མ་རེད། ཧ་གོ་སོང་ང་། ཡང་སེམས་ནད་ཐོལ་པ་བཟོ་གི་རེད། ཐུགས་སུ་ལྟ་ཤོག་ད། དངོས་གནས་དྲང་གནས་ཡིན། སྤྱིར་བཏང་མི་ད་སེམས་ཆེ་ཆུང་རབ་ཅིག་ཡོང་གི་འདུག་ག་སེམས་ཆེ་ཆུང་རབ་ཅིག་སྤུ་གུ་ག་དུས་ནས་ང་རང་ཚོ་སེམས་ཆུང་ཆུང་ཡིན་ན་ལྟད་མོ་ལྟ་དུས་ཙམ་མིག་ཆུ་མ་ཤོར་རྩ་བ་ཉིད་ནས་ཡོད་མ། དེ་སེམས་བཟང་དྲགས་པའི་སྐྱོན་མ་རེད། དགེ་མཚན་མ་རེད། བྱང་ཆུབ་སེམས་སྦྱོང་བའི་དགེ་མཚན་མ་རེད། དེ་ང་རང་ཉམས་མྱོང་ཡོད་རེད། ང་རང་འདྲ་བོ་བྱས་ན་སྤུ་གུ་ཆུང་ཆུང་སྐབས་ལ་གྲོང་གསེབ་སློབ་གྲྭར་འགྲོ་དུས་ཙམ་ང་ཚོ་ལུང་པ་དེ་ལ་ལྷ་མོ་འཁྲབ་ཀྱི་ཡོད་རེད། འགྲོ་བ་སང་ངོ་ས་དེ་འཁྲབ་ཡོང་དུས་ཙམ་ལ། ཁྱོད་ནི་དེ་སྲས་གཉིས་ཡོད་པ། འོ་ད་དེ་བློས་གཏོང་བྱེད་ཡ་ད་དེའི་ཁ་ཐུག་སླེབས་འདུག་ད་མིག་ཆུ་ཤོར་ཨར་དམ་ཡ་མི་འདུག་སྤུ་གུ་ཐོབ་ཚོད་རབ་ཅིག་རེད། ད་ཁོ་བལྟས་ཚེ་ཁོ་སྦྱང་དྲགས་པ་དེ་དེ་འདྲས་ཀྱི་གནས་ཚུལ་མ་རེད། ད་ང་རང་ཚོ་དེ་འདྲས་རེད་དུ་ཡོད་མ། བྱས་ཙང་ཕ་གིའི་ནང་ནས་བག་ཆགས་ཞེ་པོ་ཅིག་བཞག་ཐུབ་ཀྱི་འདུག་ག་དེ་དེ་བཞིན་རེད། ང་རང་ཚོ་ལྷ་མོ་དེ་ཚོ་ལྟ་དགོས་ཀྱི་ཡོད་རེད། ད་གང་ལྟར་དེའི་ནང་ལ་དཀའ་སྡུག་ར་བ་རེ་རེ་ཡོད་རེད། ད་དྲི་མེད་ཀུན་ལྡན་གྱི་རྣམ་ཐར་ང་རང་ཚོ་ལྷ་མོ་འཁྲབ་ཀྱི་འདུག་ག་དེའི་ནང་ལ་ཁོ་རང་གི་རྒྱལ་སྲིད་བློས་བཏང་ནས་སྦྱིན་པ་བཏང་སྟངས་གཅིག་ཡོད། དེ་ད་ལྟས་དྲག་གི་རེད། དེ་མིག་ཆུ་རང་ཤོར་གི་མ་རེད། ནོར་བུ་ག་རེ་དགོས་ན་ལེན་ག་ཤོག་ཟེར་གི་རེད། ལེན་ག་ཡོང་མཁན་ཡོད་རེད། འཚང་ཁ་རྒྱབ་ན་ཡོང་རེད། དེ་མིག་ཆུ་ཤོར་གི་མ་རེད། གང་འཚམ་ཅིག་ལ་ཁོ་རང་ཆོས་ལ་ཕེབས་ཡོང་དུས་ཙམ་ལ་ཁོ་རང་གི་ཆུང་མ་ད་བཞུགས་རོགས་བྱས་པ་རེད་པ། དེ་དང་བུ་གཉིས་མཉམ་དུ་ཡོང་གི་ཡོད་རེད། ཡོང་ཡོང་དུས་ཙམ་ལ་ཆུང་མ་སློང་མཁན་ཅིག་བྱུང་བ་རེད། དེ་བློས་གཏོང་བྱས་ནས་སྦྱིན་པ་བཏང་བ་རེད། ད་དེའི་ཁ་ཐུག་ལ་ཁ་བྲལ་མི་ཐུབ། དཀའ་ངལ་ཅིག་ལ་ཧང་སང་རྒྱུ་ཡོད་རེད། འོ་ད་སྲས་དེ་དང་སྲས་མོ་དེ་དེ་བཞིན་དཀའ་ངལ་ཡོད་རེད། ད་དེ་ཚོ་མཐོང་ཡོང་དུས་ཙམ་དེ་ནས་གཞི་ནས་མིག་ཆུ་ཤོར་གི་རེད། སྦྱིན་པ་བཏང་དུས་ད་མིག་ཆུ་ཤོར་ཡ་བྱས་ཡོད་མ། ཤོར་གི་མ་རེད། ད་ཐུགས་སུ་བྱས་དུས་ཙམ་སེམས་ལ་གཡོ་འགུལ་ཅིག་ཐེབས་གི་རེད། ཧ་གོ་སོང་ང་། ཏན་ཏན་གཡོ་འགུལ་ཐེབས་གི་རེད། མི་ཚབས་ཆེན་ཡིན་ན་ཏོག་ཙམ་སེམས་མར་གཅུན་ཐུབ་གི་རེད་ད། མི་དྲག་པོ་དེ་འདྲས། དཔེ་དྲག་པོ་ཞེ་པོ་དེ་འདྲས་ཡོད་རེད་པ། གཞན་ལ་བསམ་ཤེས་བྱེད་མི་ཐུབ་མཁན། དཔེ་རླུང་ལངས་པོ་ང་རྒྱལ་ཚ་པོ་དེ་འདྲས་ཡོད་ན་དེ་ཚོ་ལྟ་ཤོག་ད་ཏན་ཏན་སེམས་ལ་གཡོ་འགུལ་ཐེབས་ཀྱི་ཡོད་རེད། ལྷ་མོ་ལྟ་ཤོག་ཨ། ཧ་གོ་སོང་ང་། ལྟ་དགོས་ཀྱི་ཡོད་རེད་ད། དངོས་འབྲེལ་དྲང་འབྲེལ་རེད། དེ་ཏོག་ཙམ་སེམས་ལ་ཕན་ཐོགས་ཡོང་རྒྱུ་ཡོད་རེད། བྱས་ཙང་དེ་སྐད་ཆ་དྲི་གི་འདུག་ད་ག་ར་བོ་དཀའ་ངལ་སྤྲད་འདུག་ག་དེ་དངོས་ཡོད་གནས་ཚུལ་རུ་ཅིག་རེད་རེད་པ། ཆུང་མ་དེ་ལ་དཀའ་ངལ་ག་ཚད་བྱུང་འདུག་སྲས་སྲས་མོ་དེ་ལ་དཀའ་ངལ་ག་ཚད་བྱུང་འདུག་ཟེར། འདི་ཆོས་བྱེད་མཁན་གྱི་ལས་ཀ་རེད་པས་ཟེར། ད་ཁྱེད་རང་དཔེར་ན་རབ་བྱུང་བ་འདྲ་པོ་ཅིག་ཡིན་ན། ཨ་ནི་ཁྱེད་རང་གི་ཕ་མ་ལ་ཁྱེད་རང་གི་ཐུགས་སུ་དཀའ་ངལ་སྤྲད་བཞག་ནས་དེ་ཁྱེད་རང་འགྲིག་གི་རེད་མ་རེད་ཟེར་མི་ཐུགས་ཚོད་མཛུབ་གུ་བཙུགས་ཡོང་གི་འདུག་ག་ད་བཙུགས་ཡོང་དུས་ཙང་དེ་ལན་ཅིག་རྒྱག་དགོས་ཀྱི་ཡོད་རེད། དེ་ང་ཚོ་ལན་ག་འདྲས་སེ་རྒྱག་ག་ཐུགས་སུ་སྐད་ཆ་དྲིས་པ་ཡིན་ན། དེ་དངོས་འབྲེལ་དྲང་འབྲེལ་མི་འགྲིག་པ་རེད། ཆོས་རྒྱལ་དྲི་མེད་ཀུན་ལྡན་གྱི་བྱེད་སྟངས་འགྲིག་མི་འདུག་ཟེར་ན། དེ་ནོར་འཁྲུལ་རེད། ཁོ་རང་གི་གནང་སྟངས་དེ་100%་འགྲིག་པ་རེད་ད། རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་ཀྱི་ཡོད་རེད། ལུས་སྲོག་བློས་བཏང་གི་ཡོད་རེད་བ། ད་ང་ཚོ་དེ་འགྲིག་པ་དེ་བཟོས་ནས་སྐད་ཆ་དྲི་སྟངས་དེ་ག་འདྲ་བྱས་ནས་བསམ་དགོས་ཀྱི་རེད། ད་བསམ་བློ་བཏང་དགོས་རེད་ད། བསམ་བློ་བཏང་སའི་གཞི་ཞེ་དྲག་ཡོད་རེད། ད་འགྲིག་གི་ཡོད་ན་རེད་མེད་ན་རེད། ཁ་ཕྱོགས་ནོར་ཡོད་ན་རེད་མེད་ན་རེད། ད་ང་ཚོ་ལན་ག་རེ་རྒྱབ་པ་རེད་ཟེར་ན། ད་ཚེ་འདིའི་བདེ་སྐྱིད་དང་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་གཉིས་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཆོས་རྒྱལ་དྲི་མེད་ཀུན་ལྡན་གྱིས་དེ་གནང་ཡག་དེ་ཚེ་འདིའི་བདེ་སྐྱིད་ཡུད་ཙམ་དེ་བློས་གཏོང་བྱས་ནས་ཚེ་རབས་མང་པོའི་བདེ་སྐྱིད་དེ་ཚུར་བླངས་ཞུས་ཡོད་རེད། ཁོ་རང་གི་ཁོ་གཉིས་བློས་གཏོང་ཁོ་ཚོ་བློས་གཏོང་བྱེད་ཡ་དེ་དམིགས་ཡུལ་ག་རེ་བཅངས་ཡོད་རེད་ཟེར་ན། ཁབ་སུའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ཚེ་འདིའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་དེ། སྦྱིན་པ་བཏང་པ་དེའི་ཕན་ཡོན་ལ་བརྟེན་ནས་རང་དང་གཞན་ཆུང་མ་དང་སྲས་སྲས་མོ་ལ་སོགས་པ་ཡོངས་སུ་རྫོགས་པ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དེ་ནས་ང་རང་ཚོ་པའི་དམ་ཆོས་སྒྲུབ་ཐུབ་ཡ། དགེ་རྩ་སྒྲུབ་ཐུབ་ཡ། བྱང་ཆུབ་མཆོག་ཏུ་སེམས་སྦྱོང་ཐུབ་ཡ། མྱུར་བ་ཉིད་དུ་ཐར་པའི་གོ་འཕང་ཐོབ་ཡ། བདེ་བ་ཐོབ་ཡ། ཨོ་ད་དེ་འདྲས་ཅིག་གི་དམིགས་ཡུལ་བཅངས་བྱས་ཕྱག་ལས་དེ་བྱས་ཞུ་བ་རེད་ཟེར། ད་ཐུགས་སུ་ལན་རྒྱག་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཚེ་འདི་གང་གི་བདེ་སྐྱིད་དེ་གལ་ཆེ་གི་རེད། སྐྱེ་བ་མང་པོའི་བདེ་སྐྱིད་གལ་ཆེ་གི་རེད་ཟེར་ན། ད་དེ་རིང་ཁྱུག་ཙམ་གཅིག་དང་ལོ་གཅིག་བྱས་པ་ཡིན་ན་ད་ཨ་ཙི་ དེ་རིང་ཁྱུག་ཙམ་ཅིག་རེད། ཁོ་སྐྱིད་པོ་མ་བྱུང་ན་མ་བྱུང་། ལོ་གཅིག་སྐྱིད་པོ་མ་བྱུང་ན་དཔེ་ས་དེ་ལས་ད་ལོ་གཅིག་སྐྱིད་པོ་བྱུང་ན་དེ་དགའ་ཡོང་ང་ཟེར་གདམ་ག་དེ་བྱེད་ཀྱི་རེད་བ། ཆོས་རྒྱལ་དྲི་མེད་ཀུན་ལྡན་གྱིས་འོ་དེ་གདམ་ག་གནང་བ་རེད། ཧ་གོ་སོང་ང་། ད་འཇིག་རྟེན་འདི་བཞག་ནས་སྐྱེ་བ་ཕྱི་མ་ཕན་ཆད་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཨ་ནི་ཁོ་ཚོ་ལ་ཡང་བདེ་བ་ཐོབ་ཀྱི་ཡོད་ཙང་འོ་ད་དེའི་ཆེད་དུ་ཚེ་འདིའི་བདེ་སྐྱིད་བློས་གཏོང་བྱས་པ་རེད། ད་ཁ་ཤས་ཀྱིས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་དེ་ཧ་མ་གོ་བྱས་ཚེ་འདི་ག་རང་གི་བདེ་སྐྱིད་ལ་བརྩིས་བྱས་ཨ་ནི་དཔེ་སྲིད་ཀྱི་མ་ཚབས་ཆེན་རེད། ད་དུང་ཆོས་རྒྱལ་རེད་ཞུ་རེད་ཟེར་གྱི་བ་རེད། ཁོ་ཚོར་དཀའ་ངལ་འདྲ་སྤྲད་ཤག་བྱས་བྱས་སྐད་ཆ་དེ་བཤད་ཡོང་གི་འདུག་ག་ད་དེ་ང་ཚོ་ཆོས་ཕྱིན་ཅི་ལོག་ནས་ཆ་མཚོན་འགྲེལ་བཤད་དེ་རྒྱག་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ང་། གཅིག་ཡུན་རིང་ཐུང་། བདེ་བ་ཆེ་ཆུང་འོ་དེ་འདྲ་ཅིག་གི་བསམ་བློ་བཏང་ནས་འཕྲལ་དང་ཕུགས་ལ་བསམ་བློ་བཏང་ནས་འཕྲལ་ལས་ཕུགས་གལ་ཆེ་གི་རེད། ཕུགས་ཀྱི་ཆེད་དུ་བྱེད་དགོས་ཀྱི་ཡོད་རེད་བ་ང་རང་ཚོ། བྱས་ཙང་འོ་དེ་འདྲ་རེད་ཤག་དེ་འདྲ་གནང་ཡོད་ཀྱི་རེད་བྱས་ཙང་དེ་ནི་ལན་དེ་འདྲ་ཅིག་མ་རྒྱག་ཀ་མེད་རེད། ཧ་གོ་སོང་ང་། འོ་འདུག་སེ་རེད་ཤག་བྱས་ཙང་དེ་འདྲའི་གནང་བ་རེད། ང་ཚོ་ད་དེ་སྔ་ངས་དྲན་སྐུལ་ཅིག་བྱས་པ་ཡིན། ཆོས་རྒྱལ་དྲི་མེད་ཀུན་ལྡན་གྱི་རྣམ་ཐར་ཅིག་ཀློག་ཤོག་དེ་ཀློག་ཡོང་དུས་ཙང་ལ། དེ་སོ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 ་ག་འདྲ་ཞིག་འདུག་ག་རྒྱ་མ་རྒྱག་གི་ཡོད་རེད་ད། དེ་ཀློག་ཡོང་དུས་ཙང་ད་ག་ས་ངས་ཀློག་ཟེར་གྱི་ཡོད་མ་རེད་ད། དེ་ཅི་མང་ཀློག་ནས་དངོས་གནས་དྲང་གནས་མིག་ཆུ་ཤོར་ནས་ཀློག་མ་ཐུབ་པ་རབ་ཅིག་འདུག་ན། ཁྱེད་རང་སེམས་བཟོ་ལྟ་བཟོ་བདེ་པོ་ཅིག་ཡོད་པའི་རྟགས་རེད། སྙིང་རྗེ་རབ་དེ་འདྲ་སྦྱངས་ན་མགྱོགས་པོ་ཡོང་གི་རེད། ཧ་གོ་སོང་ང་། ཁོ་སྦྱང་བདེ་པོ་ཅིག་ཡོད་རེད། ཚབས་ཆེན་རེད་ཡོད་མ། ཆ་ཚང་ཀློག་ནས་ཚོར་སྣང་ག་གེ་མི་འདུག་ན་ཁྱེད་རང་ཚབས་ཆེན་རེད་ད། དངོས་གནས་དྲང་གནས་ཡིན། ད་ལས་སླ་པོ་ཅིག་སྦྱང་ཐུབ་ཡ་ཡོད་མ་རེད་ད། བྱས་ཙང་འོ་དེ་ཚོད་ལྟ་བྱེད་ཡ་ཡིན་ཟེར། ཚབས་ཆེ་ཆུང་ག་འདྲས་འདུག་ག་སྙིང་ཆེ་ཆུང་ག་འདྲས་འདུག་ག་ཚོད་ལྟ་བྱེད་ཡ་ཡིན། འོ་དེ་ཀློག་ཤོག་ཨ་བྱས་རྗེས། ང་ཚོ་ཟླ་ཉིན་ཐོག་དེ་འདྲས་ཞུ་ཡ་བྱུང་ང་། བྱས་ཙང་། འོ་དེ་འདྲས་ཀློག་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། དེ་ཁྱད་ཞེ་དྲག་ཡོད་རེད་པས། ད་ང་ཚོ་གང་ལྟར་སེམས་མཁྲེགས་པོ་རབ་དེ་མར་བཤིག་དགོས་ཀྱི་ཡོད་རེད་པ། དེ་མར་བཤིག་ནས་སེམས་དུལ་པོ་རབ་བཟང་པོ་ཉམ་ཆུང་འོ་ད་དེ་འདྲ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་འདྲ་བཟོ་ཡག་གི་ཐབས་ཤེས་དེ་ལ་སྣ་ཚོགས་ཡོད་རེད། ང་རང་ཚོ་བློ་སྦྱོང་ལམ་རིམ་ཀློག་ནས་བཟོ་དགོས་ཡག་ཡོད་རེད། བླ་མའི་མན་ངག་ཉན་ནས་བཟོ་དགོས་ཡག་ཡོད་རེད། རྣམ་ཐར་ཀློག་ནས་བཟོ་དགོས་ཡག་ཡོད་རེད། ཧ་གོ་སོང་ང་། ལྟད་མོ་རབ་དེ་འདྲ་བལྟས་ནས་བཟོ་དགོས་ཡག་ཡོད་རེད། དེ་ཀོ་སོ་སོའི་ཕ་གིའི་ཁམས་དང་བསམ་པ་དང་བསྟུན་ནས་སེམས་བཟོ་ལྟ་བཟོ་ཡག་གི་ཆ་རྐྱེན་དེ་ལ་སྣ་ཚོགས་ཡོད་རེད། ཧ་གོ་སོང་ང་། འོ་ད་དེ་འདྲའི་ཅིག་ཤེས་པ་ཅིག་ཆོས་དྲི་མེད་ཀུན་ལྡན་རྣམ་ཐར་བཙོང་ཡག་ཡོད་རེད་ད། བཙོང་ཡག་ཡོད་རེད། ཡིན་གཅིག་མིན་གཅིག་མང་པོ་ཡོད་མ། ད་ལྟ་ང་ཚོ་ཕལ་ཆེར་འདི་རྒྱལ་སྲས་ལག་ལེན་ལས་མང་ཙམ་ཞིག་ཨེ་ཡོད་མེད་ཡོད། དེ་ལྷག་ལ་ཡོད་མ། ཡོད་རེད། ཡོད་ན་འདི་གཉིས་ཙམ་ཞིག་ཡོད་ཀྱི་རེད། ཉི་མ་གཉིས་གསུམ་ཅིག་ནང་ཀློག་ཚར་འགྲོ་ཡག་ཅིག་རེད་པ། འོ་དེ་ཚོ་ཀློག་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཏན་ཏན་སེམས་ལ་གཡོ་འགུལ་ཅིག་ཐེབས་ཀྱི་རེད། དེ་བརྒྱ་ཆ་ཐམ་པ་ཐེབས་ཀྱི་རེད། འོ་འདུག་སེ་བྱས། ད་འདི་ན་མ་དཔེར་ན་དེ་འདུག་ང་རང་ཚོ་བྱང་ཆུབ་ཀྱི་སེམས་སྦྱོང་སྟངས་ཁ་ཐུག་ལ་དེ་ནི་སེམས་བསྐྱེད་ཟེར་ལབ་པ་འདུག་ཙང་ལ་ད་མདོར་བསྡུས་ན་འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ད་རང་མཐོང་ཡལ་བར་དོར། དཔེ་གཞན་མཐོང་གཅེས་པར་འཛིན་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས། དེ་ནི་དཔེ་གཞན་མཐོང་ཡལ་བར་དོར་རང་མཐོང་གཅེས་པར་འཛིན་གྱི་འདུག་ན་ཆོས་དགེ་རྩ་ག་ཚོད་སྒྲུབ་ཀྱི་ཡོད་ན་ཆོས་རྣམ་དག་རྩ་ནས་མ་རེད། ཐེག་པ་ཆེན་པོའི་ཆོས་རྩ་ནས་མ་རེད། ཧ་གོ་སོང་ང་། རང་མཐོང་དོར། གཞན་མཐོང་བསྐྱང་རེད་པ། གཞན་གཅེས་པར་འཛིན་རང་ཡལ་བར་དོར་གྱི་འདུག་ན། ཉི་མ་གཅིག་ལ་མ་ཎི་ཕྲེང་སྐོར་གཅིག་མ་ཞིག་མ་བགྲངས་པ་ཡིན་ན་ཁྱེད་རང་བསམ་གྱིས་མི་ཁྱབ་པ་རེད་པས། ཐེག་པ་ཆེན་པོའི་ཆོས་བྱེད་མཁན་ཅིག་རེད། ཆོས་རྣམ་དག་བྱེད་མཁན་ཅིག་རེད་དེ་ཡོད་རེད། ཧ་གོ་སོང་ང་། འོ་འདུག་བྱས་ནས་དེ་ནས་ང་ཚོ་འདི་ནས་མ་དེ་འདུག་ག་སེམས་བསྐྱེད་ས་སེམས་བསྐྱེད་དངོས་ཟེར་དེ་ལ་ག་རེ་ཡོད་རེད་ཟེར་ན། དེ་ཡོད་རེད། ང་རང་ཚོ་རྒྱལ་སྲས་ཞི་བ་ལྷས་དེ་འདྲ་གསུངས་འདུག་ག་བྱང་ཆུབ་སེམས་དེ་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱས་ཏེ། བྱང་ཆུབ་སྨོན་པའི་སེམས་དང་ནི་བྱང་ཆུབ་འཇུག་པའི་སེམས་ཉིད་དོ་ཟེར་བྱས། ད་དེ་འདྲ་ཅིག་ཡོད་རེད། སྨོན་སེམས་དང་འཇུག་སེམས་ཟེར་བྱས། ད་བྱང་ཆུབ་སེམས་དཔའི་སྡོམ་པ་རབ་དེ་འདྲ་ལེན་ཡག་ཡོད་རེད། ང་ཚོ་འདི་ནང་ལ་མང་པོ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཚར་ཞུ་བ་རེད། དཔེར་ན་སྔགས་ཀྱི་དབང་དེ་འདྲ་མང་པོ་ཞུས་ཞུ་བ་རེད། སྔགས་ཀྱི་དབང་ཞུས་པའི་གོང་དེ་བྱང་སྡོམ་ལེན་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་པ་བླང་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ད་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་ལམ་དུ་མ་ཞུགས་པའི་གནས་སྐབས་ལ་སྐྱེ་རྒྱུ་ཡོད་རེད་གསུང་མཁན་ཡོད་རེད། ཁ་ཤས་སྐྱེ་ཡ་ཡོད་མ་གསུང་མཁན་ཡོད་རེད། དེ་གནས་ཚུལ་ཁ་ཁ་རོ་ཅིག་རེད། ཡིན་ནའང་བྱང་སྡོམ་བླང་ཡག་འདུག་ག་དེ་ནས་བྱང་སྡོམ་བླངས་འོང་དུས་ཙང་ལ་ང་རང་ཚོ་ག་རེ་དགོངས་འདུག་བདག་ལ་དགོངས་པ་མཛད་དུ་གསོལ་ཟེར་གྱི་འདུག་ག་དེ་ནས་དུས་འདི་ནས་བཟུང་སྟེ་ཟེར་བྱས་བྱས། དེ་ནས་ཅག་གསུང་ཞེ་དྲག་མི་འདུག་གས། ཞབས་ཕྱི་བྱེད་ཀྱི་ཡིན་ཟེར་ལབ་ཀྱིན་འདུག་ག་ད་ཁ་ནས་རླབས་ཆེན་པོ་རོགས་ཞུ་ལབ་ཀྱིན་འདུག་ག་ཡང་འདི་དངོས་གནས་ཚོ་ཐོག་ལ་སེམས་ཐག་གོ་ད་རེད་པས། རྒྱབ་འགལ་ཤ་སྟག་འགྲོ་གི་ཡོད་རེད། ཧ་གོ་སོང་ང་། བྱས་ཙང་ད་བྱང་ཆུབ་སེམས་ཟེར་དེ་མདོར་བསྡུས་ན་རྣམ་པ་གཉིས་ཡོད་རེད་ཟེར། བྱང་ཆུབ་སེམས་ཟེར་དེ་ང་ད་ལྟ་འདི་ད་གི་ཐོས་ལ་ལབ་ཡག་དེ་བྱང་ཆུབ་སེམས་སྦྱོང་སྟངས་ཅིག་ཡོད་རེད་པ། བསླབ་སྟངས། བསླབ་སྟངས་དེ་ལ་དེ་བདག་གཞན་མཉམ་བརྗེའི་སྒོ་ནས་ང་རང་གི་སེམས་མ་རུང་བ་སྡུག་པོ་དེ་སྦྱོང་བར་བྱེད་སྟངས་གཅིག་དང་། ག་རེ་ཟ་འདི་སྦྱོང་བ་བྱེད་སྟངས་དེ་ལ་དེ་ནས་རིམ་པ་གཉིས་ཡོད་རེད། བདག་གཞན་མཉམ་བརྗེའི་སྒོ་ནས་སྦྱོང་བ་བྱེད་སྟངས་གཅིག་དང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྦྱོང་བ་བྱེད་སྟངས་གཉིས་ཡོད་རེད་པ། ད་དེ་སྦྱངས་ནས་ད་སེམས་བསྐྱེད་ཟེར་དེ་ཚིག་ཀུན་རྫོབ་བྱང་ཆུབ་ཏུ་སེམས་བསྐྱེད་ཚར་དུས་ཙང་ལ་ག་རེ་ཡོང་གི་རེད་ཟེར་ན། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་བྱས་བྱས་གཉིས་ཡོད་རེད། ཧ་གོ་སོང་ང་། བྱང་ཆུབ་སེམས་དེ་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི་བྱང་ཆུབ་འཇུག་པའི་སེམས་ཉིད་དོ་ཟེར་བྱས། ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཡང་སྤྱོད་འཇུག་ནང་ལ། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར་ཟེར་གྱི་འདུག་ག་བྱས་ཙང་། ཁོ་གཉིས་ཀྱི་ཁྱད་པར་རེད། ད་ངས་དེ་ཧྲོག་ཧྲོག་རབ་ཀྱི་སློབ་དཔོན་ཇི་མ་ཇི་བཞིན་ང་ཚོ་འདི་ཐུགས་སུ་ལག་གིས་བལྟས་ན་གོ་བ་ཆགས་འགྲོ་ཡོད་མེད་མི་ཤེས། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་གཅིག་དང་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྟངས་བྱས་བྱས་གཉིས་ཡོད་རེད། ཧ་གོ་སོང་ང་། ད་དེ་སྐྱེད་པར་བྱེད་པ་ལ་བྱང་སེམས་ཀྱི་སྡོམ་པ་བླང་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། བྱང་སེམས་ཀྱི་སྡོམ་པ་བླང་། བྱང་སྡོམ་ཟེར་ཡ་ཅིག་འདུག་ག་འོ་དེ་བླང་དགོས་ཀྱི་ཡོད་རེད། འདུག་སེ་བྱས། ད་བྱང་སྡོམ་བླངས་ཚར་དུས་ཙང་ལ་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྲུང་དགོས་ཀྱི་ཡོད་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་དེ་གཙོ་བོ་མཚམས་རབ་བྱེད་པ་རེད། མཚམས་དེ་ག་རེ་སྲུང་དགོས་རེད་ཟེར་ན། བྱ་བ་ག་རེ་སྒྲུབ་པ་ཡིན་ན་བས་གཞན་ཕན་གྱི་བྱ་བ་མ་གཏོགས་ཅིག་གིས་གཞན་ལ་གནོད་པའི་བྱ་བ་ཙམ་བྱས་ཆོག་གི་ཡོད་མ། གཞན་ལ་གནོད་པའི་བྱ་བ་ཅུང་ཟད་ཅིག་བྱས་པ་ཡིན་ན་བྱང་སེམས་ཀྱི་སྡོམ་པ་དང་འགལ་གྱི་ཡོད་རེད། དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་བ། ང་རང་ད་བྱང་སེམས་བྱང་སྡོམ་ཅིག་དང་བླང་དང་བླང་དཀའ་བྱེད་ཀྱི་རེད་དེ། བླང་རྒྱུ་དེ་བྱུང་བ་དེ་སྐལ་བ་བཟང་པོ་ར་བ་ཅིག་རེད་དེ། སྲུང་མ་ཐུབ་པ་དེ་ཕངས་པོ་ཆགས་ཀྱི་ཡོད་རེད་ད། བྱང་སྡོམ་བླངས་ཚར་དུས་ཙང་ལ་ང་རང་ཚོ་ད་དཔེ་སྔགས་ཀྱི་དབང་ཆེན་རབ་དེ་འདྲས་ཞུ་མཁན་ཡིན་ན་ད་དེ་ཁོང་བྱང་སྡོམ་བླང་དགོས་རེད་བ། དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ང་རང་ཚོ་ཆོས་ཟེར་དེ་ཞེ་དྲག་ཁག་པོ་རེད་ཤག་ངས་དེ་སྔ་ལབ་ཡིན་པ། དཔེར་ན་ཐུན་དྲུག་འདོན་ཡོང་དུས་ཙང་ལ་ཚིག་ཁ་ཤས་ས་ལ་འདོན་མ་ཕོད་པ་ར་ཅིག་མི་འདུག་གས་ཟེར། ཁག་པོ་ཞེ་དྲག་འདུག་ག་འདི་ང་རང་ཚོ་ད་འདི་ནང་ལ་ཐུན་དྲུག་འདོན་མཁན་ཡོད་རེད་བ། གཏོང་ཡོང་དུས་ཙང་ལ་ཡ་གི་ཐུག་དེ་ནས་མར་སྐྱབས་འགྲོ་སེམས་བསྐྱེད་དེ་གས་མར་ཚར་ཙམ་ཐུབ་པ་ལ། ཨ་ནི་ཚད་མེད་བཞི་དང་དེའི་ཁ་ཐུག་ཐུབ་པ་ལ་འདོན་ཕོད་ཚད་ར་བ་ཅིག་མི་འདུག་གས། གཏོང་དགོས་བྱུང་ན་ཁག་པོ་ཞེ་པོ་ཅིག་ཡོད་རེད་ད། དངོས་གནས་དྲང་གནས་རེད། ལྕགས་བཟང་པོ་ཞེ་དྲག་ཡོད་རེད། ད་ང་རང་ཚོ་དེ་འདྲས་ཡིན་ཡིན་གྱི་རེད། ཁས་མང་པོ་ཅིག་བླངས། ཨ་ནི་ཁས་བླངས་པ་ནང་བཞིན་བྱེད་མ་ཐུབ་པ་བྱས། དེ་ནས་ལས་ངན་པ་རབ་ཅིག་བསགས་འདུག་འདུག་སྐོར་རྒྱབ་བཞག་གི་རེད་པ། འདུག་སེ་བྱས། ད་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཅེས། ད་དེ་ལྷོད་ལྷོད་རབ་ཅིག་ལབ་པ་ཡིན་ན་ག་རེ་ཐོག་ནས་བཤད་གི་རེད་ཟེར་ན། འགྲོ་བར་འདོད་དང་འགྲོ་བར་བྱེ་བྲག་ཇི་ལྟར་ཤེས་པ་ལྟར་ཟེར་བྱས། ད་སྨོན་པ་བྱང་ཆུབ་སེམས་བསྐྱེད་ཟེར་དེ་འདི་ནས་མར་ལྷ་ས་འདྲ་པོ་ཅིག་ལ་འགྲོ་མཁན་ཡིན་ན། འགྲོ་འདོད་བྱས་ཀྱང་འགྲོ་ཡ་གྲ་སྒྲིག་རྩོམ་བཞིན་པའི་བཟོ་དེ་རབ་དེ་རེད། ད་དངོས་སུ་འགྲོ་བསྡད་མཁན་དེ་འཇུག་པ་བྱང་ཆུབ་མཆོག་སེམས་བསྐྱེད་ཟེར་དེ་རེད། ཧ་གོ་སོང་ང་། འགྲོ་བར་འདོད་དང་འགྲོ་བ་ཡི་ཟེར། དེའི་ཐོག་ནས་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཀྱི་ཁྱད་པར་དེ་ཤེས་དགོས་ཀྱི་ཡོད་རེད་ཟེར་བྱས། ད་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཕྱིར་དུ་འགྲོ་ཡག་གི་གྲ་སྒྲིག་བྱས་ནས། ད་ཐོབ་པར་ཤོག་དེའི་ཆེད་དུ་ངས་ཆོས་བྱེད་ཀྱི་ཡིན་ཟེར་བྱས་བྱས་འདུག་སེ་བསྡད་བསྡད་མཁན་དེ་ད་སེམས་བཟང་པོ་ཅིག་གི་ཐོག་ནས་རེད། ད་སྙིང་རྗེས་ཀུན་ནས་བསླངས། རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱ་མཚོའི་གནས་ལས་གྲོལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བ་ང་རང་གིས་བྱེད་ཀྱི་ཡིན་སྙམ་པའི་སྒོ་ནས་དེ་ནས་སེམས་བཟང་པོ་འདྲ་པོ་བྱས་བསྡད་ཀྱིན་འདུག་ན། དེ་སྨོན་པ་བྱང་ཆུབ་ཀྱི་སེམས་སྦྱོང་སྟངས་བཟོ་འདྲ་ཅིག་ལ་འགྲོ་གི་ཡོད་རེད། འཇུག་པ་ཟེར་ལབ་འོང་དུས་ཙམ་ལ་བྱེད་ཀྱི་ཡིན་བསམ་པའི་འགྲིག་ཡ་ཡོད་མ། དཔེ་ད་ལྟ་ཉིད་དུ་བྱས་ནས་དཔེ་གཞན་དོན་ཁུར་གྱི་ར་བ་དེ་ང་རང་གི་དཔེ་ཁུར་དུ་ཁྱེར་ནས་དཔེ་ལམ་ལ་སློབ་བཞིན་པ་འགྲོ་བཞིན་པ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ད་དེ་ཟབ་པ་ར་བ་ཅིག་རེད། མྱུར་བ་ར་བ་ཅིག་རེད་གསུངས་རེད་པ། ད་དེ་ལྷོད་ལྷོད་དེ་འདྲ་བྱས་དེ་མང་པོ་ལབ་དགོས་མ་རེད་ད། དེ་འདྲ་ཅིག་རེད་ད། རེད་ཤག་འོ་ཐུགས་རྗེ། ད་གཤམ་གྱི་དེ་ག་རེ་ཟེར་ན་ང་ཚོ་འདི་རེད་འདུག་ག་སྡུག་བསྔལ་མ་ལུས་རང་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ནི། གཞན་ཕན་སེམས་ལས་འཁྲུངས་ཟེར། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་ཟེར། འདི་བྱང་ཆུབ་སེམས་སྦྱོང་སྟངས་གཉིས་ཀྱི་ནང་ནས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་སྟངས་ཅིག་རེད། ཧ་གོ་སོང་ང་། འདུག་སེ་བྱས། ད། དེ་རེད་པ། ང་རང་ཚོ་འདི་གཙོ་བོ་ག་རེ་ཟེར་ན་ཆེད་དུ་བྱ་བ་ད་གཞན་དོན་དུ་དེ་ནི་ཐོབ་བྱ། རྫོགས་བྱང་དོན་དུ་གཉེར་བ་ཟེར་ཡ་དེ་རེད། ཧ་གོ་སོང་ང་། རྫོགས་བྱང་དོན་དུ་གཉེར་བའི་ད་སེམས་བསྐྱེད་ཀྱི་ངོ་བོ་གཙོ་བོ་ག་རེ་ཟེར་ན། སྡུག་བསྔལ་མ་ལུས་རང་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་ཟེར་བྱས། ད་འདི་ནས་གསལ་བཤད་ར་བ་ཅིག་བྱས་ཡོང་དུས་ཙང་ང་རང་ཚོ། མི་འདོད་བཞིན་དུ་དེ་ནི་ཐོག་ཏུ་བབས་པའི་སྡུག་བསྔལ་སྣ་ཚོགས་པ་ཅིག་ཡོང་ཡ་དེ་གཙོ་བོ་ག་རེའི་ཐོག་ནས་བྱུང་རེད་ཟེར་ན། རང་གཅེས་འཛིན་ཤུགས་ཆེ་དྲགས། ང་ཟེར་ཡ་དེ་རྩ་ཆེ་དྲགས། འོ་ད་དེའི་ཐོག་ནས་ཡོང་གི་ཡོད་རེད་ཟེར། སྡུག་བསྔལ་མ་ལུས། ང་རང་བདེ་བ་འདོད་པ་དེའི་ཐོག་ལས་བྱུང་བ་རེད་ཟེར། སྡུག་བསྔལ་མ་ལུས་རང་བདེ་འདོད་ལས་བྱུང་ཟེར་གྱི་འདུག་ག་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་ད། ཧ་གོ་སོང་ང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་ཟེར། ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཆེས་རྩ་ཆེན་པོ་ད་ག་རེ་བ། ཁོ་རང་དེ་ག་རེའི་མཐུ་ལ་བརྟེན་བྱུང་བ་རེད་ཟེར་ལབ་དུས་ཙམ་ལ། གཞན་ཕན་གྱི་བསམ་པ། གཞན་ཕན་གྱི་བྱ་བ། འོ་དེའི་མཐུ་ལ་བརྟེན་ནས་ཨ་ནི་ཁོ་རང་དེ་འདྲ་ཅིག་བྱུང་སོང་བ་རེད། ང་རང་མི་གཅིག་པ་རེད། སངས་རྒྱས་བཅོམ་ལྡན་འདས་མི་ཡིན་ཟེར་དགོས་རེད་ད། མི་གཅིག་པ་རེད་དེ་ང་རང་ཁོ་རང་ནང་བཞིན་མི་འདུག་ག་དེ་ག་རེ་བྱས་པ་རེད་ཟེར་ལབ་དུས་ཙམ་ལ་ཡོང་ཡ་ཡོད་མ་ཟེར། ཁྱེད་རང་མི་འདོད་བཞིན་དུ་སྡུག་བསྔལ་དེ་མནར་དགོས་ཀྱི་འདུག་ག་སྡུག་བསྔལ་ཡོང་གི་འདུག་ག་སྡུག་བསྔལ་མྱོང་དགོས་ཀྱི་འདུག་ག་དེ་གཙོ་བོ་ག་རེ་བྱས་པ་རེད་ཟེར་ན། དུས་ག་དུས་ཡིན་ན་ང་རང་སྐྱིད་པོ་བྱུང་ན་ང་རང་བདེ་བ་ཐོབ་ན་སྙམ་པའི་བསམ་པ་ཤུགས་ཆེ་དྲགས། འོ་དེ་བཟོས་པ་རེད་ཟེར། ད་དེ་ར་སྤྲོད་རབ་ཐུག་བྱེད་ཀྱི་ཡོད་རེད། ཧ་གོ་སོང་ང་། བྱས་ཙང་འདི་གལ་ཆེན་པོ་ཞེ་པོ་ཅིག་རེད། མི་འདོད་བཞིན་དུ་ང་རང་ཚོ་སྡུག་བསྔལ་ཡོང་ཡག་ཅིག་འདུག་ག་འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཧ་གོ་སོང་ང་། དེ་ནས་པའི་བདེ་བ་འདོད་ཀྱང་དེ་ནས་མི་ཐོབ་པའི་སྡུག་བསྔལ། བདེ་བ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། སྡུག་བསྔལ་མི་འདོད་ཀྱང་ཐོག་ཏུ་བབས་པའི་སྡུག་བསྔལ། སྡུག་བསྔལ་ཤ་སྟག་རེད་འདུག་ག་ཞོགས་པའི་ལངས་ནས་དགོང་དག་ཉལ་མ་རན་བར་དུ་སྡུག་བསྔལ་ཤ་སྟག་རེད། ད་སྡུག་བསྔལ་དེ་ལ་ཆེ་ཆུང་ཡོང་གི་འདུག་ག་མི་ཁ་ཅིག་པས་རང་ཤུགས་ཀྱིས་པས་ག་དུས་ཡིན་ན་དཀའ་ངལ་འཕྲད་བསྡད་མཁན། སྡུག་བསྔལ་མྱོང་དགོས་མཁན་དེ་འདྲ་ཅིག་ཡོད་རེད། ཁ་ཅིག་དེ་ཙམ་གྱི་སྡུག་བསྔལ་རང་མྱོང་མི་དགོས་མཁན། ཕུན་སུམ་ཚོགས་པོ་གྲ་འགྲིག་པོ་དེ་འདྲ་ཅིག་ཡོང་གི་འདུག་ག་ ཁོ་གཉིས་ཀྱི་ཁྱད་པར་ག་རེ་ཐོག་ནས་སླེབས་ཀྱི་ཡོད་རེད་ཟེར་ལབ་དུས་ཙམ་ཚེ་རབས་སྔ་མ་ལ་ཐུག་བསྡད་ཡོད་རེད། ད་ཁྱེད་རང་མི་འདོད་བཞིན་དུ་སྡུག་བསྔལ་ཟད་རྒྱུ་མེད་པ་དེ་གཙོ་བོ་ག་རེ་བརྟེན་བྱུང་བ་རེད་ཟེར་ན། ཚེ་རབས་སྔ་མ་སྔ་མའི་གནས་སྐབས་ལ་རང་རྒྱལ་གཞན་ཕམ་ཤུགས་ཆེ་དྲགས། ངར་འཛིན་ཤུགས་ཆེ་དྲགས། རང་གཅེས་འཛིན་ཤུགས་ཆེ་དྲགས། ཨོ་ད་དེ་ལ་བརྟེན་ནས་བྱུང་རེད། དེའི་རྣམ་སྨིན་གྱི་འབྲས་བུ་རེད། དེ་ཤེས་དགོས་ཀྱི་རེད་ད། ད་དངོས་གནས་དྲང་གནས་ཀྱི་སྡུག་བསྔལ་ཟེར་ཡ་དེ་རང་བདེ་བ་ཐོབ་འདོད་ཀྱི་བསམ་པ་ཤུགས་ཆེ་དྲགས་ནས་སྡུག་བསྔལ་དེ་འདྲ་ཡོང་གི་ཡོད་ན་སྡུག་བསྔལ་དགོས་ཡ་མི་འདུག་སྡུག་བསྔལ་དགོས་ཡ་མེད་ན་ང་རང་སྐྱིད་པོ་བྱུང་ན་བསམ་པ། ང་རང་བདེ་བ་ཐོབ་ན་བསམ་པའི་བསམ་པ་དེ་དོར་ན་མ་གཏོགས་ཅིག་གཙང་འགྲིག་ཡ་མི་འདུག་བྱས་བྱས། ཨོ་དེའི་ཐོག་ལ་བསམ་གཅིག་བཏང་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ད་མདོར་བསྡུས་ན་དེ་འདྲ་རེད་ཤག་སྡུག་བསྔལ་མ་ལུས་རང་བདེ་འདོད་ལས་བྱུང་ཟེར་གྱི་འདུག་ག་མི་འདོད་བཞིན་དུ་མྱོང་དགོས་ཡག་གི་སྡུག་བསྔལ་དེ་སོ་སོ་བདེ་བ་ཐོབ་ན་ང་སྐྱིད་པོ་བྱུང་ན་བསམ་པའི་བསམ་བློ་ཤུགས་ཆེ་དྲགས་ནས་འོ་དེ་ཡོང་གི་ཡོད་རེད་ཟེར། སྡུག་བསྔལ་ད་དེ་ཅིག་ཤེས་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། བྱས་ཙང་ད་གཞན་བདེ་བ་ཐོབ་ན་གཞན་སྐྱིད་པོ་བྱུང་ན་འོ་ད་དེ་འདྲའི་གི་བསམ་པ་ཅིག་སྦྱང་དགོས་ཀྱི་ཡོད་རེད། སྦྱང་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 ཡོང་དུས་ཙང་ལ་ཁོ་དོ་བོ་དང་མ་སོང་ན་ཡང་ཅིག་ཤོར་རྒྱུ་ཡོད་རེད། གཞན་ཕན་གྱི་བསམ་པ་ཤུགས་ཆེ་རུ་ཆེ་རུ་འགྲོ་ཡོང་དུས་ཙང་ལ་རང་མཐོང་ཆུང་རུ་ཆུང་འགྲོ་གི་ཡོད་པ་རྟེན་འབྲེལ་གྱི་ཆོས་ཉིད་རེད། དེ་ཡོང་གི་ཡོད་རེད། དེ་ནས་གཅེས་འཛིན་ཤུགས་ཆེ་རུ་ཆེ་རུ་ཕྱིན། རང་མཐོང་ཤུགས་ཆེ་རུ་ཆེ་རུ་འགྲོ་དུས་ཙང་ལ་གཞན་མཐོང་ཆུང་རུ་ཆུང་རུ་ཕྱིན་ནས་གཞན་ལ་གནོད་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ཁོ་ད་དོ་བོ་ནང་བཞིན་རེད་ད། གཅིག་འཇལ་ཡོད་ན་འདུག་སེ་བཀྱག་ཡོང་གི་འདུག་ག་ཨོ་དེ་ནང་བཞིན་རེད་གསུངས་རེད། ང་རང་ཚོ་གཞན་ཕན་གྱི་བསམ་པ་དང་རང་གཅེས་འཛིན་ཟེར་དུས་ཁོ་གཉིས་དེ་འདྲས་རེད། ག་གིའི་སྒང་ལ་སེམས་ཤུགས་ཆེ་བ་ཕྱིན་པས་ན་ཨ་ནི་གཅིག་བཀྱག་འགྲོ་གི་རེད། འོ་དེ་འདྲས་སོང་ཙང་ང་ཚོས་ད་ལྟ་ནས་སྦྱང་དགོས་རེད་གོ། སྦྱང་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 བཞག་པ་ཡིན་ན་དེ་ནས་གང་འཚམ་ཅིག་ལ་གཞན་མི་ཞིག་གི་དྲན་རྒྱུ་མེད་བསྟན་མཁན། ང་རང་ཚོ་བྱ་བ་ག་རེ་བསྒྲུབས་པ་ཡིན་ན་གཞན་ཕན་གྱི་བྱ་བ་ཤ་སྟག་སྒྲུབ་ཐུབ་མཁན། ད་འདི་བསྒྲུབས་པའི་མཐུ་ལ་བརྟེན་ནས་རྣམ་སྨིན་གྱི་འབྲས་བུ་རབ་ཏུ་དེ་མ་ཐག་ཏུ་སེམས་སྐྱིད་པོ་ཡོང་ཡ། ནད་ན་ཚ་ཡི་དྲག་འགྲོ་ཡ་100%་ཡོང་གི་ཡོད་རེད། འོ་དེ་ཚོ་ལ་ཏོག་ཙམ་བསམ་བློ་བཏང་དགོས་ཀྱི་ཡོད་རེད་ད། ད་ལྟའི་འདི་དོན་དག་དེ་གཙོ་བོ་དེ་འདྲ་ཅིག་རེད་ཤག་བྱས་ཙང་དེ་འདུག་ག་ང་རང་ཚོ་བས། ད། དེ་རེད་བ། ང་རང་ཚོ་འདྲ་པོ་ཡིན་ན། དེ་ནི་འཇིགས་པ་དང་། འཚེ་བ། དེ་ནི་བཀྲ་མི་ཤིས་པ། འོ་ད་གང་དང་གང་ཡོང་གི་ཡོད་ན་ཡང་། དེ་ཚོ་གང་ག་གཙོ་བོ་ག་རེ་ཟེར་ན། ད་སྡུག་བསྔལ་མ་ལུས་པ་ང་རང་སྐྱིད་པོ་བྱུང་ན་སྙམ་པའི་བསམ་པ་ཅིག་ལ་བརྟེན་ནས་བྱུང་བ་རེད་ཟེར་བྱས། ད་ང་ཚོ་འདི་མ་ཚིག་འགྲེལ་གྱི་སོགས་ཅིག་མ་ལབ་བཞག་གིན་ད། སྡུག་བསྔལ་མ་ལུས་རང་བདེ་འདོད་ལས་བྱུང་ཟེར་བྱས། ད་རང་གཅིག་པུ་བདེ་ཞིང་སྐྱིད་པ། འོ་ད་འདི་འདྲས་ཅིག་བྱུང་ན་བསམ་པའི་འདོད་པ་ཅིག་ཡོད་རེད་པ། གཅེས་འཛིན། ད་འདྲེ་ངོ་མ་ར་བ་དེ་འདི་རེད་འདུག་བ། ད་དཔེ་ཆ་ཁ་ཤས་ནང་དེ་འདྲས་ཡོད་རེད། ང་རང་ཚོ། འདྲེ་ཆེན་ངོ་མ་དེ་ག་རེ་རེད་ཟེར་ན་གཅེས་འཛིན་དེ་རེད་ཟེར། ཧ་གོ་སོང་ང་། དེ་ཡོད་པ་ང་རང་ཚོ་ད་ལྟ། དེ་ཅིག་ཡོད་རེད། ད་ལྟ་ངས་ཚིག་ཁ་ཐུག་དྲན་མ་སོང་། ང་ཚོ་དེ་ཡོད་པ་དེའི་གོང་དུ་བ་ངས་བལྟས་ཏེ་ལབ་པ་ཡིན། འདྲེ་ཆེན་འདི་ཀོ་བདག་ལ་ཅི་ཞིག་བྱ་ཟེར་ཡ་ཅིག་ཡོད་པ། ཡང་དེའི་གོང་གི་ཚིག་དེ་དྲན་མ་སོང་། ད་གཙོ་བོ་ང་རང་ཚོ་རང་སྡུག་ལ་སྦྱར་མཁན་དེ་ག་རེ་རེད་ཟེར་གྱི་འདུག་ན། རང་གཅེས་འཛིན། ང་རང་ཡག་པོ་བྱུང་ན་བསམ་པའི་བསམ་པ་ངོ་མ་དེ་རེད། ད་འདི་འདྲེ་ངོ་མ་ང་རང་གནོད་སྐྱེལ་མཁན་དེ་ཡིན་ན་ད་འདི་དགོས་ཡ་རྩ་ནས་མི་འདུག་ཟེར་བྱས། འདྲེ་ཆེན་འདི་ཀོ་བདག་ལ་ཅི་ཞིག་བྱ་ཟེར་གྱི་འདུག་ག་ད་འདིས་ཕན་ཐོགས་ཡ་མི་འདུག་སུས་ཟེར་གྱི་འདུག་ན། རང་གཅེས་འཛིན་དེ་རེད། ང་རང་ཡག་པོ་བྱུང་རོགས་བྱས་ན། ང་རང་སྐྱིད་པོ་བྱུང་རོགས་བྱས་ན་བསམ་པའི་བསམ་པ་དེས་བཟོས་བཞག་རེད། ཧ་གོ་སོང་ང་། འདི་ང་ཚོ་ཚིག་འདི་དོན་དུ་བ་དྲན་ན་མང་ཅིག་གི་འདུག་ལབ་ཀྱི་ཡིན་ད། དེ་སྐབས་གཅིག་ཏུ་དེ་བརྗེད་འགྲོ་གི་འདུག་འོ་ཐུགས་སུ་རེད་བཞག་འོ་རེད། དེ་རེད་བ། ང་རང་ཚོ་ད་ལྟ་དེ་རེད། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ནི། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། འདྲེ་ཆེན་འདི་ཀོ་བདག་ལ་ཅི་ཞིག་བྱ་ཟེར། འདི་ཕལ་ཆེར་དེ་ཡིན་པ་ཡོང་། ང་རང་ཚོ་རྒྱལ་སྲས་ཞི་བ་ལྷས་གསུངས་རེད། སྤྱོད་འཇུག་གི་ཚིག་རེད། ཧ་གོ་སོང་ང་། འོ་དེ་སེམས་ལ་ཅིག་བཞག་དགོས་ཀྱི་ཡོད་རེད་ད། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ་ཟེར་གྱི་འདུག་ག་ད་འཇིག་རྟེན་གྱི་ཁམས་འདི་ལ་ཨ་ལས་སེམས་ཅན་དུད་འགྲོ་དམྱལ་བ་ཡི་དྭགས་སྐད་ཆ་བཤད་དགོས་མ་རེད། ཕར་གཡུག་བཞག་ཨ་ནི་ང་རང་ཚོ་མི་ཡུལ་ཐོག་ལ་བསམ་བློ་རོབ་ཅིག་བཏང་པ་ཡིན་ན། འཇིག་རྟེན་འདི་ན་རེད་པ། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་ཟེར། འཇིག་རྟེན་གྱི་ཁམས་འདི་ལ་ཕན་ཚུན་གཅིག་གིས་གཅིག་གི་གནོད་འཚེ་བྱེད་ཡ་རེད་པ། གཅིག་གིས་གཅིག་གི་ཐུབ་ཚོད་གཏོང་ཡ། འཇིགས་པ་དང་སྡུག་བསྔལ། དེ་ནས་སྣ་ཚོགས་པ་ཡོང་ཡ་འདི་ཚོ་གང་ག་གཙོ་བོ་ཐུག་ས་ག་པར་ཐུག་གི་འདུག་ཟེར་ལབ་དུས་ཙང་ལ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན་ཟེར་གྱི་འདུག་ག་ཡོངས་རྫོགས་གཙོ་བོ་ག་རེ་ཟེར་ན་རང་གཅེས་འཛིན། བདག་འཛིན། ངར་འཛིན། ཁོ་ཤུགས་ཆེ་དྲགས་ན་ཁོ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། ད་འདི་འདྲེ་ངོ་མ་འདི་རེད་འདུག་ཟེར། འདྲེ་ཆེན་འདི་ཀོ་བདག་ལ་ཅི་ཞིག་བྱ་ཟེར། དངོས་གནས་དྲང་གནས་ཀྱི་རང་སྡུག་ལ་སྦྱར་མཁན། གཞན་སྡུག་ལ་སྦྱར་མཁན། ཡོངས་སུ་རྫོགས་པ་ཐུག་ས་དེ་ང་རང་གི་སེམས་རྒྱུད་རང་གཅེས་འཛིན། བདག་འཛིན་འདི་ལ་བརྟེན་ནས་ཡོང་གི་འདུག་ན། འདི་དཔེ་འདྲེ་ངོ་མ་ཡིན་པས། འདི་ག་རེ་བྱེད་དགོས་ར། ད་འདི་དཔེ་ད་ལྟ་རང་ཕར་དོར་དགོས་ཀྱི་འདུག་ཟེར་བྱས་བསམ་དེ་འདྲ་བཏང་དགོས་ཀྱི་ཡོད་རེད་ད། འོ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ཚིག་འདི་ངེས་པ་བྱེད་ཤོག་ཨ། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། འདྲེ་ཆེན་འདི་ཀོ་བདག་ལ་ཅི་ཞིག་བྱ། འོ་ད་དེ་ཚོ་གང་ག་རང་གཅེས་འཛིན་དེ་ལ་བརྟེན་ནས་ཡོང་གི་ཡོད་ན། ད་རང་གཅེས་འཛིན་ཟེར་དེ་འདྲེ་ངོ་མ་རེད་ཤག་འདིས་ང་ལ་ཕན་ཐོགས་ཀྱི་མི་འདུག་འདི་ག་རེ་བྱེད་དགོས་ར་ཞེས། འོ་ད་དཔེ་གཡུག་ཐབས་བྱེད་རྒྱུ་དེ་རེད། ཧ་གོ་སོང་ང་། དེ་འདྲ་རེད་ཤག་རང་གཅེས་འཛིན་ཟེར་དེ་ཤུགས་ཆེ་དྲགས་ན་དེ་ནས་ཡོང་གི་ཡོད་མ་རེད་ད། ད་ག་ནང་བཞིན་དཔལ་ཆོས་ཀྱི་གྲགས་པས་དེ་འདྲ་གསུངས་པ་རེད། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། དེ་དག་དང་ནི་ཡོངས་འབྲེལ་བས། ཉེས་པ་ཐམས་ཅད་འབྱུང་བར་འགྱུར་ཟེར་བྱས་ཡང་དེ་དེ་བཞིན་གཅིག་གསུངས་པ་རེད། ད་དེ་མང་པོ་ལབ་མ་དགོས་བྱས་ད་སྤྱོད་འཇུག་གི་ཚིག་དེ་ངེས་བཞག་ན་ད་ག་འགྲིག་གི་ཡོད་རེད། ཧ་གོ་སོང་ང་། དེ་ཤེས་པ་བྱེད་ཤོག་ཨ། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཚེ་བ་ཟེར་ན་གནོད་འཚེ་ཟེར་གྱི་ཡོད་རེད། ཕན་ཚུན་གཅིག་གིས་གཅིག་གི་གནོད་འཚེ་ང་ཚོ་གསལ་པོ་ཞེ་དྲག་རེད་འདུག་ག་ཕར་མེ་སྒྱོགས་གཅིག་བརྒྱབ། ཚུར་འབམ་གཅིག་གཡུག་འོ་ད་གཅིག་གིས་གཅིག་གི་འཚེ་བ་དུག་བྱས་བསྡད་ཀྱི་འདུག་ག་ཡ། ཕར་མུག་ཚོགས་གཅིག་གཞུས། ཚུར་རྡོ་གཅིག་གཞུས། ཕར་གྲི་གཅིག་བཙུགས། ཚུར་དུག་གཅིག་བཏང་། འོ་ད་དུག་ཟེར། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་ཟེར། གཅིག་གིས་གཅིག་གི་གནོད་འཚེ་ཤ་སྟག་བྱས། དེ་ནི་འཇིགས་པ་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ་ཟེར། དེ་ནི་སྲོག་ལ་ཐུག་པ་རེད་པ་ཡ། རང་གི་ལུས་སྲོག་ལ་ཐུག་འགྲོ་ཡག་གི་འཇིགས་པ་ག་ཚོད་ཡོང་གི་ཡོད་རེད། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ག་བ་ཐུག་པ་རེད་ཟེར་ན། ཕ་གི་དེ་ཡང་ཁོ་རང་ཁོ་རང་གཅེས་འཛིན་ཆེ་དྲགས། ང་རང་ཡང་ང་རང་ང་རང་གི་གཅེས་འཛིན་ཆེ་དྲགས། ང་བློས་གཏོང་མི་ཐུབ། འོ་ད་ཕ་གི་ཡང་ཁོ་རང་བློས་མི་ཐོངས། འདི་ཡང་ང་རང་བློས་གཏོང་མི་ཐུབ། ང་འཛིན་གཅེས་འཛིན་ཟེར་དེ་དེའི་གཞན་དབང་ཅན་དུ་གྱུར་ནས། འོ་ད་སྡུག་བསྔལ་འདི་འདྲ་བཟོས་བཞག་དེ་ཡིན་ན་དཔེ་འདྲེ་ངོ་མ་མི་དགོས་རྒྱུ་དངོས་ཡོད་གནས་ཚུལ་ག་རེ་ཟེར་གྱི་འདུག་ན། རང་གཅེས་འཛིན་སེམས་འོ་དེ་རེད་ཤག་དེ་འདྲེ་ངོ་མ་དེ་རེད་ཤག་འདི་ཕན་ཐོགས་ཡ་མི་འདུག་འདི་ག་དུས་ཡིན་ན་དོར་དགོས་ཀྱི་འདུག་ཟེར་བྱས། ད་ང་རང་ཚོ་དོར་ཡ་ལ་ཕར་འབད་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ང་། འོ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་ལྷོག་རོག་ལྷོག་རོག་རབ་བྱེད་དུག་སེ་མར་ལབ་ཤོག་ད་ཞིབ་ཕྲ་དེའི་གོང་དུ་བ་ཞེ་དྲག་ཞུས་ཚར་བ། དུག་སེ་བྱས་ནས་ང་ཚོ་དེ་རིང་གཙོ་བོ་ག་རེ་ཟེར་གྱི་འདུག་ན། རང་གཅེས་འཛིན་ཟེར་བཞིན་འདུག་ག་འོ་དེ་ངོས་འཛིན་ཐུབ་པ་བྱེད་ཤོག་ཨ། རང་གཅེས་འཛིན་ཟེར་ལབ་དུས་ཙམ་ལ། ང་རང་ཡག་པོ་བྱུང་ན་བསམ་པའི་བློ་ཅིག་ལ་ཡང་རང་གཅེས་འཛིན་ཟེར་གྱི་རེད། དེ་ག་དུས་མཐོང་གི་རེད་ཟེར་ལབ་ཡོང་དུས་ཙམ་ལ། ང་རང་ཚོ་སྡོད་ཉིན་དང་། ཟ་ཉིན་དང་། འཐུང་ཉིན་དང་། འགྲོ་ཉིན་དང་། འོ་དེ་འདྲ་ཅིག་གི་ཐོག་ལ་མཐོང་ཡོང་གི་རེད། དཔེར་ན་ང་རང་ཚོ་སྡོད་ས་འདྲ་པོ་ཅིག་ཡིན་ན། སྡོད་ས་ཡག་ཉེས་གཉིས་ལྡན་གྱི་ཐོག་ནས་ལམ་རྒྱང་རླུང་ལངས་འགྲོ་ཡ། གདོང་གཤིས་འགྱུར་འགྲོ་ཡ་ཞིག་འདུག་ག་འོ་དེ་ག་གི་ཐོག་ནས་ཡོང་གི་རེད་ཟེར་ན། རང་གཅེས་འཛིན་ཤུགས་ཆེ་དྲགས་རེད་བ། ང་རང་བསྡད་ས་ཡག་པོ་ཅིག་བྱུང་ན། གཞན་དག་ག་རེ་བྱེད་ན་བྱེད་བསམ་པའི་བསམ་པ་དེའི་མཐུ་ལ་བརྟེན་ནས་བསྡད་ས་ཡག་ག་ཅིག་སྒང་ལ་མི་བསྡད་ཡོང་དུས་ཙང་ལམ་རྒྱང་རླུང་ལངས་ཀྱི་ཡོད་རེད། དེ་ལ་རང་གཅེས་འཛིན་ཟེར། ད་དེ་བསྒྱུར་བཅོས་གཏང་དགོས་ཀྱི་ཡོད། ད་ཧ་གོ་སོང་ང་། ལྟོ་ཆས་ར་པོ་ཅིག་འདུག་ན། དེ་ནས་ང་རང་སྔོན་ལ་ཟ་རྒྱུ་མ་བྱུང་བ་ཡིན་ན་ལམ་རྒྱང་རླུང་ལངས། ཨ་ནི་ཡང་ན་གཤེ་གཤེ་བཏང་ཡག་བཟོ་འདྲ་པོ། ཡང་ན་ཁ་རྡུང་བཏང་ཡག་བཟོ་འདྲ་པོ། རྣམ་འགྱུར་ངན་པ་བསྟན་ཡག་ཞིག་འདུག་ག་དེ་ཚོ་ག་རེ་ཟེར་ན། མི་དེ་རྣམ་འགྱུར་ངན་པ་འདུག་ཟེར་ལབ་ཡོང་དུས་ཙམ་ལ་གཅེས་འཛིན་ཚ་པོ་ཡོད་པ་དེ་འོ་དེ་ནས་ར་སྤྲོད་བྱེད་ཀྱི་ཡོད་རེད། ཧ་གོ་སོང་ང་། རང་རྒྱལ་ཆེན་པོ་ཡོད་པ། ཧ་གོ་སོང་ང་། རང་རྒྱལ་གཞན་ཕམ་ཟེར་གྱི་འདུག་ག་རང་རྒྱལ་དྲགས། རང་རྒྱལ་ཆེ་དྲགས། དེ་ནས་གཅེས་འཛིན་ཆེ་དྲགས། ང་ཟེར་ཡ་དེ་དཔེ་བསམ་རྒྱུ་ང་མི་ཤོར་བསམ་རྒྱུ་མེད་དེ་ཉིན་གྱི་བྱ་བ་ཅིག་བྱས་ཙང་ཨ་ནི་གནས་ཚུལ་དེ་ཚོ་གང་ག་ཡོང་གི་ཡོད་རེད། ཆུང་ཙག་རོབ་ཅིག་རེད། ད་ང་རང་ཚོ་ཨ་ལས་ཅིག་བཟའ་བཏུང་དང་བསྡད་ས་དང་འགྲོ་ཡ་གཉིས་འོ་དེ་འདྲས་ཀྱི་ཐོག་ལ་ཡ་བལྟས་ཏེ་མ་སྐྱིད་པ་སླེབས་ཡོང་གི་འདུག་ག་འོ་དེ་གཅེས་འཛིན་ཟེར་དེ་སླེབས་ཀྱི་ཡོད་རེད། ཧ་གོ་སོང་ང་། བྱས་ཙང་ཡག་ག་དེ་ང་རང་འདོད། སྡུག་ག་དེ་གཞན་ལ་བྱུང་ན་ད་ག་ཡིན་སྙམ་པའི་བསམ་པ་དེ་ཤུགས་ཆེ་དྲགས་ཙང་ཡག་ག་དེ་ང་རང་མ་བྱུང་དུས་ཙང་ལམ་རྒྱང་རྣམ་འགྱུར་སླེབས་ཡོང་གི་འདུག་ག་རྣམ་འགྱུར་མཐོང་ཡོང་གི་འདུག་ག་ཁོང་ཁྲོ་ཟ་འགྲོ་གི་འདུག་ག་འོ་ད་དེ་ཚོ་གང་ག་གཅེས་འཛིན་ལ་བརྟེན་ནས་ཡོང་གི་ཡོད་རེད། གཅེས་འཛིན་ཟེར་དུས་སུ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་ད། དུས་སུ་ངོས་འཛིན་བྱེད་དགོས་རེད་མ་གཏོགས་ཅིག་གཞན་ང་ཚོ་ཐད་ཀར་མ་རང་གཅེས་འཛིན་རང་གཅེས་འཛིན་ཟེར་ལབ་བཞག་པའི་ངོས་འཛིན་ཐོབ་ཡག་ཟེར་དེ་ཞེ་དྲག་དཀའ་ལས་ཁག་པོ་རེད་པ། འདི་འདྲ་གི་ཐོག་ནས་ངོས་འཛིན་ཐོབ་པ་བྱེད་དགོས་ཀྱི་ཡོད་རེད། དེ་ཤེས་སོང་ང་། ང་ཚོ་དེ་རིང་འདི་གལ་ཆེ་ཤོས་ཅིག་ཡིན་ད། དཔེར་ན་ང་ཚོ་ད་འདུག་སེ་ཉམས་མྱོང་ཡོད་རེད། འདིའི་སློབ་སྦྱོང་བྱེད་ག་ཡོང་ཡོང་དུས་ཙམ་ལ་དཔེར་ན་མོ་ཊའི་ནང་འདྲ་པོ་ཡོང་གི་ཡོད་ན། ཨ་ནི་རྐུབ་བཀྱག་ཉི་མ་མེད་ས་གཅིག་དང་ཉི་མ་ཡོད་ས་གཉིས་འཁེལ་གྱི་འདུག་ག་ད་ཉི་མ་མེད་ས་དེ་སྒང་ལ་རང་ལྕགས་སེ་བསྡད་ག་འགྲོ་དུས་ཙམ་དེ་མི་གཞན་དག་ཞིག་བསྡད་ཚར་དུས་ཙམ་ལ་ལམ་རྒྱང་བསྡད་ཉིན་དེ་ཡིན་ན་བསམ་པ་ཅིག་དྲན་ཡོང་གི་འདུག་ག་འོ་དེ་རང་གཅེས་འཛིན་ཟེར་དེ་ཡ་དེ་ངོས་འཛིན་ཐོབ་པ་བྱེད་ཤོག་ཨ། ག་རེ་ཟེར་ན། ང་ཚིག་ན་འགྲིག་གི་མི་འདུག་ང་སྐྱིད་པོ་དགོས་ཀྱི་ཅེས་ད་ང་རང་རང་གཅེས་སྐྱོང་ཆེ་དྲགས། ང་རང་སྐྱིད་པོ་དགོས་ཀྱི་ཚིག་ན་འགྲིག་གི་མི་འདུག་བྱས་བྱས་དགོས་ཀྱི་ཡོད་པ་དེ་ང་རང་ལ་མ་བྱུང་བ་བྱས་མི་གཞན་གྱིས་བསྡད་ཙང་ང་ཁོང་ཁྲོ་ཟ་དུས་འོ་དེ་ལ་ད་རང་གཅེས་འཛིན་ཟེར། འོ་མོ་ཊའི་ནང་འགྲོ་ཡོང་དུས་གཅིག་ཡོང་གི་འདུག་ག་ད་ཟ་ཁང་ནང་དུ་སླེབས་ཡོང་དུས་ཙང་ལ། ཇ་རབ་ཅིག་ཡོད་ན་ང་རང་འཐུང་དགོས་ཀྱི་ཡོད་རེད། ཕ་གིས་འཐུང་དགོས་ཀྱི་ཡོད་རེད། ང་རང་སྔོན་ལ་མ་རག་ཁོ་ནས་ཕ་གིའི་སྔོན་ལ་རག་ལམ་རྒྱང་རྣམ་འགྱུར་ལོག་འགྲོ་བཞིན་འདུག་ག་འོ་དེ་རང་གཅེས་འཛིན་རེད། ཧ་གོ་སོང་ང་། བསྡད་ས་ཡིན་ན་ཡི་ད་ག་རེད། ཐུགས་སུ་སྒུག་བསྡད་དུས་ཙང་ལ་ང་རང་བསྡད་སྒུག་བསྡད་ཁོ་ཡང་སྒུག་བསྡད་ཡོད་རེད། ང་རང་ཕྱིན་མ་ཚར་ཁོ་ནས་ཁོ་ཕྱིན་ཚར་རྗེས་ཁོ་ བསྡད་ས་དེ་རག་འགྲོ་དུས་ཙམ་ལ་ལམ་རྐྱང་གནམ་གྲུ་ལོག་འགྲོ་གི་འདུག་བ། ང་ད་གིན་ནས་སྒུག་བསྡད་ཡོད་ཟེར། ཁོ་རྗེས་ལ་སླེབས་ཏེ་ཕ་གིར་ཅིག་ཅིག་བྱས་ཤག་ཨོ་ད་དེ་ཚོ་གང་ག་རང་གཅེས་འཛིན་སྒང་ལ་ཐུག་འགྲོ་གི་ཡོད་རེད། དེ་མཆོད་མཇལ་འགྲོ་དུས་ཙམ་ལ་ཡོང་གི་འདུག་ག་ཡོང་བསྡད་ཀྱི་འདུག་མིའི་སེམས་ས་དེ། དཔེར་ན་རྟ་མགྲིན་ཞྭ་དམར་ཞུ་ཡ་འདྲ་པོ་བྱས་ན་ང་རང་སོ་སོ་བང་སྒྲིག་འགྲོ་དགོས་རེད་བ། འགྲོ་ཡོང་དུས་ཙམ་ལ་ད་ཁ་ཤས་དེ་འདྲས་ཡོང་གི་ཡོད་རེད། ཕ་གིའི་སྐྱོན་ཡོད་རེད། ང་རང་དེ་བང་སྒྲིག་བསྡད་མཁན་ལ་སྐྱོན་ཡོད་རེད། ཕ་གི་ག་རེ་ཟེར་ན་མི་ལ་བསམ་ཤེས་བྱེད་མ་ཐུབ། ང་རང་མགྱོགས་པོ་ཐོབ་ཡག་གི་ཆེད་དུ་སྐྱོ་བ་མི་དགོས་ན་ཡང་སྐྱོ་བ་བྱས་ཁྱེར། སྒལ་པ་ཁེག་མི་དགོས་ན་ཡང་སྒལ་པ་ཁེག་ནས་འགྲོ་དགོས་མཁན་དེ་འདྲས་འདུག་ག་ཁོ་ལ་ཡང་སྐྱོན་ཡོད་རེད། ད་ཕ་ནས་ཡར་ཁོ་ཐུག་སུ་འགྲོ་ཡོང་དུས་ཙམ་ང་རང་ལམ་རྐྱང་འདི་ནས་མཐོང་ཡོང་གི་འདུག་ག་ཝེ་བང་སྒྲིག་ལ། ང་ཚོ་ད་གིན་ནས་འགྲིག་མིན་ད་ཟེར་གི་འདུག་ག་ང་ཚོ་ཟེར་གི་འདུག་ག་རང་གཅེས་འཛིན་ད་ག་ནས་མཐོང་ཚར་རེད། གང་ལྟར་ཁྱོད་རང་སྔོན་ལ་འགྲོ་ཆོག་མ་ཡོང་ང་འགྲོ་གི་ཡོད་ཟེར་གི་ཡོད། ད་གང་ལྟར་ང་དེ་ནས་མཐོང་ཚར་སོང་ང་། དེ་ལ་ཡང་རང་གཅེས་འཛིན་ཟེར། དངོས་གནས་བྱས་ན་དེ་ཚོ་མ་འགྲིག་པ་ཅིག་རེད་ཤག་དེ་བསམ་བཏང་དགོས་ཀྱི་ཡོད། ད་མི་གཅིག་གཉིས་དེ་རེད་དེ་ཁོ་སྔོན་ལ་ཕྱིན་ཤག་ནས་དེ་འདྲ་ཅིག་རེད་ད། ཞིབ་ཞིབ་བསམ་བཏང་ཡ་ཡོད་མ་རེད་པ། ཡིན་ན་ཡང་ད་དེའི་ཐོག་འཐབ་རྩོད་ཞེ་པོ་ཅིག་སླེབས་ཀྱི་འདུག་ག་སྐུ་མཉེལ་ལ་རྒྱག་པའི་རྒྱག་སོང་འདྲ། ཨོ་ད་སྐུ་ཞབས་པས་ལྟག་སྒོ་བརྒྱུད་སོང་ང་། ཁོང་ཚོ་ཕོ་བ་བྱས་ནས་བཏང་སོང་ང་། ག་རེ་ཟེར་ལབ་དུས་ཙང་ང་དེ་ལས་ཚར། ང་ལྟག་སྒོ་བརྒྱུད་མ་བྱུང་། ང་ཚོ་འདིར་འགྲིག་དུས་ཙང་ང་ཟེར་ད་སྙད་སྐོར་དོན་འགྲོ་གི་འདུག་ག་ང་ཚོ་ཟེར་བྱས་བྱས་མང་པོ་ཅིག་འཁྱེར་གྱི་ཡོད་རེད་དེ། ཚོ་ཟེར་ཡ་དེ་ནང་ལ་མང་པོ་ཞིག་འདུག་གི་ཡོད་རེད་དེ། ང་ཟེར་ད་སྙད་ལས་བཞག་འདུག་ག་ཨོ་འདུག་སེ་རེད་འདུག་ག་ཁོ་ཚོ་སྔོན་ལ་བཏང་གི་མི་འདུག་ག་དེ་འདྲ་ཟེར་རོགས་བྱེད་ཀྱི་མི་འདུག་ག་ཡ། ང་ཚོ་སྔོན་ལ་བཏང་གི་མི་འདུག་ག་ཟེར་གྱི་འདུག་ག་ང་དེ་ལས་ཚར་རེད། ཨོ་དེ་ལ་གཅེས་འཛིན་ཟེར། ད་གང་ལྟར་རྙོག་དྲ་དང་སྡུག་བསྔལ་གང་ག་བ་དེ་བཟོ་གི་ཡོད་རེད། ང་ཟེར་ཡ་དེ་བློས་མི་ཐོངས་བྱས་བྱས། ད་དེ་ངོས་འཛིན་ཐོབ་པ་བྱེད་ཤོག་ཨ། ང་ཚོ་མཆོད་མཇལ་འགྲོ་ཡིན་དུས་ཙམ་ལ་ཤེས་པ་གཅིག་བྱེད་ཤོག་འོ་ད་ཇ་འཐུང་ཐུག་པ་འཐུང་ག་འགྲོ་ཡིན་དུས་ཙམ་ལ་ཤེས་པ་གཅིག་བྱེད་ཤོག་སྡོད་ས་ཡག་ཉེས། མོ་ཊའི་ནང་ལ་འགྲོ་ཡིན་དུས་ཙམ་ལ་གཅིག་ཤེས་པ་བྱེད་ཤོག་ད་ནང་ལ་སླེབས་ཡོང་དུས་ཙམ་ལ་ཡང་དེ་འདྲ་ཡོང་གི་ཡོད་རེད་བ། ཁ་ལག་ར་བ་ཞིམ་པོ་ཅིག་གིས་མི་གང་ག་མ་འདང་བ་བྱས། ཕོར་པ་གང་མི་ཞིག་མེད་པ་བྱས། ཁ་ལག་ཞིམ་པོ་ཞེ་པོ་ཅིག་ཡོད་པ་བྱས། ད་དེ་ང་རང་ཡང་ཟ་འདོད་ཡོད་རེད། ཨ་ནི་ཕ་གི་དེ་ག་དེ་ཟ་འདོད་ཡོད་རེད། དཔེར་ན་པ་ཕ་དེ་ཟ་འདོད་ཡོད་རེད། ཨ་མ་དེ་ཟ་འདོད་ཡོད་རེད་བ། ཡོད་ཡོང་དུས་ཙམ་ལ་ཨ་ནི་ང་ཚོ་འདི་ནས་མ་དེ་ཡོད་ཤག་བྱས་མར་འགྲོ་དུས་པ་ཕས་མི་ནས་ཟས་ཚར་རེད། པ་ཕས་ཟས་ཚར་དུས་ཙམ་ལམ་རྒྱགས་སློང་བསྡད་ཀྱིན་འདུག་ན་ང་འཛིན་ཤུགས་ཆེན་པོ་ཡོད་པའི་རྟགས་རེད། དེ་ང་རང་ཟ་དགོས་བསམ་བྱུང་ན་ཡ་ཡ་ཟས་ཚར་འདུག་ག་ཟེར་སྐད་རྒྱག་གི་རེད་བ། ད་ཟས་ཚར་འདུག་ག་ཟེར་ལབ་དུས་ཙམ་ལ་ང་རག་མ་བྱུང་ཟེར་གི་རེད། ང་དེ་ནས་མཐོང་ཡོང་གི་རེད་ད། ཁྱོད་རས་ཟས་ཤག་ང་རག་མ་བྱུང་། ཁྱོད་དང་ང་གཉིས་ཀྱི་ནང་ནས་ང་རྩ་ཆེ་ཡ་ཡོད་ཟེར་ད་ག་མཐོང་སོང་ང་། ཨོ་ད་འདུག་སེ་རེད། བྱས་ཙང་ཟ་རྒྱུ་ཡོད་བསམ་བསམ་མ་བྱེད་དགོས། ཧ་གོ་སོང་ང་། མོ་བ་ཁ་ལག་ཟ་འཕྲོ་ཞིམ་པོ་དེ་འདྲ་ལས་ཡོད་ན་ཡོད་བསམ་བསམ་མ་བྱེད་ལ། དེ་ཡོད་བསམ་བསམ་བྱས་ཏེ་འདི་སེམས་ལ་རྩེ་གཅིག་ཏུ་གནས་ཐུབ་ཀྱི་མ་རེད། དེ་འདྲས་ཀྱི་ཟ་རྒྱུ་ཡོད་ཨ་བསམ་བསམ་བྱས། ཨའོ་ང་མ་སླེབས་གོང་ནས་ཁོ་ཚོ་སྔོན་ལ་སླེབས་འགྲོ་མ་ཡོང་ངས། ཁོ་ཚོ་སྔོན་ལ་སླེབས་ཚར་ན་ཟ་རྒྱུ་ཡིན་པ་གཏན་འཁེལ་རེད། ཨ་ནི་ང་རང་ཟ་རྒྱུ་རག་གི་མ་རེད་བྱས་བྱས་ད་གང་ལྟར་ང་ཟ་ཡ་དེ་པས་ཞར་དང་ཞོར་ལ་ད་ག་འདྲེས་ཡོང་གི་འདུག་ག་མགོ་ལོག་གང་ག་བ་དེ་སྐྱེས་ཤག་རེད། ད་དཔེར་ན་ང་འཛིན་དེ་གཅེས་འཛིན་དེ་མགོ་ལོག་ག་འདྲ་སྐྱེ་གི་འདུག་ག་ཟེར་ན་མང་ཕྱིན་ཆད་དེ་ང་རང་ཟ་དགོས་བསམ་བྱུང་གི་ནས་ཡང་རང་གིས་ཟས་ཚར་འདུག་ག་ཟེར་གི་རེད་བ། དེ་ཟ་དགོས་བྱུང་མེད་ང་ཡང་གྲོད་ཁོག་ལྟོགས་གི་ཚུར་ལབ་འོང་གི་རེད་བ་ད། གྲོད་ཁོག་ལྟོགས་ན་གཞན་དག་ཅིག་ཟས་ན་འགྲིག་གི་རེད་བ་ཟེར་ལབ་འདུག་ཙང་ཨ་ནི་གཞན་དག་རང་ཟོ་ཟེར་ལབ་འོང་གི་རེད་བ། ད་དེ་ཁོ་གཉིས་ཁ་རྩོད་ཤོར་གི་འདུག་ག་ཁ་རྩོད་ཤོར་འདུག་ཙང་ན་སེམས་མ་སྐྱིད་པ་ཅིག་བཟོ་གི་འདུག་ག་འོ་ད་དེ་ག་རེའི་འབྲས་བུ་རེད་ཟེར་ན་རང་གཅེས་འཛིན་འབྲས་བུ་རེད། སྡུག་བསྔལ་མ་ལུས་རང་བདེ་འདོད་ལས་བྱུང་ཟེར་གཙོ་བོ་ཐུག་ས་རེད། འདྲེ་ཅན་འདི་ཀོ་བདག་ལ་ཅི་ཞིག་བྱ་ཟེར་འོ་ཐུག་ས་རེད། ད་འདིས་ཕན་ཐོགས་ཡ་མི་འདུག་ང་གཉིས་བཟའ་ཚང་གཉིས་འཆམ་པོ་ཞེ་པོ་ཅིག་ཡོད་དེ་ཁ་ལག་ཕོར་པ་གང་དོན་དག་ང་གཉིས་འཁྲུག་པ་ཤོར་སོང་བ་རེད་ད། ད་དེ་འདྲ་ཆགས་འགྲོ་གི་འདུག་ག་ང་གཉིས་ཕ་མ་བུ་ཕྲུག་འཆམ་པོ་ཞེ་པོ་ཅིག་ཡོད་དེ་དུག་ལོག་ཅིག་གོན་ཡག་གི་དོན་དག་ལ་ང་གཉིས་རྩོད་ཤོར་སོང་། དུག་ལོག་སྙིང་རྗེ་པོ་ཞེ་པོ་ཅིག་ཡོད་པས་ནི་དེ་མིན་ང་ར་གླིང་སྐོར་རྒྱབ་ཚུར་མ་སླེབས་གོང་ནས་མོས་གོན་ཆས་ཕྱིན་ཚར་ཤག་ཨ་མོ་བཤད་བཤད་དང་། ཡང་ཚུར་ལབ་ཡོང་གི་རེད་བ། ཡང་སེམས་མ་སྐྱིད་པ་ཅིག་བཟོ་གི་འདུག་ག་དེ་ག་རེ་བཟོས་པ་རེད། ང་ཟེར་དེ་ཤུགས་ཆེ་དྲགས། ཁོ་གཅུན་མ་ཐུབ་པ་བྱས། འོ་དེ་ངའི་མཇུག་འབྲས་རེད། ད་ང་ཟེར་དེ་གཅེས་འཛིན་ཟེར་དེ་འདྲས་ཅིག་རེད། ཕར་གོ་བདེ་བ་རུ་བཤད་པ་ནི་དེ་ངོས་འཛིན་ཐོབ་པ་བྱས་ན་ང་ཚོ་མང་ཆུང་རུ་བཏང་གི་འདུག་བྱེད་དགོས་ཀྱི་ཡོད་རེད་ད། དེ་ཚོ་ཞེ་དྲག་སྡུག་པོ་རེད་དེ་ཡོད་རེད། དངོས་གནས་དྲང་གནས་རེད་པས། མགོ་ལོག་མང་པོ་ཅིག་སྐྱེལ་གྱི་འདུག་ག་འོ་དེ་འདྲས་སོང་ཙང་བློ་སྦྱོང་ཉམས་ལེན་བྱེད་མཁན་འདྲ་པོ་ཅིག་ཡིན་ན་ང་རང་ཚོ་པས་དེ་འདུག་ག་པས་རྒྱལ་ཁ་མ་ལུས་གཞན་ལ་ཕུལ་ཟེར་གྱི་འདུག་ག་སྡུག་བསྔལ་མ་ལུས་རང་གིས་དང་དུ་ལེན་དགོས་ཀྱི་ཡོད་རེད་ཟེར། པས་མཐོན་པོའི་རྩེ་ལ་ཆུ་བོ་མི་ཆགས་ཤིང་ཟེར། དམའ་ས་བཟུང་ནས་དེ་ནི་གུས་པའི་བརྟུལ་ཞུགས་བཅང་ཟེར་གྱི་འདུག་ག་ད་ང་ཆོས་ཕྱིན་ཅི་ངོས་ནས་ཆ་མཚོན་པས་ན་པས་དམའ་ས་བཟུང་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གུས་པའི་བརྟུལ་ཞུགས་བཅང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཧ་གོ་སོང་ང་། ཨོ་ད་དེ་འདྲས་རེད་ཤག་འདུག་སེ་བྱས་ད་འདི་ནས་མ་ཙམ་མ་ཙམ་འགྲོ་བཞག་གིན་ད། འོ་འདུག་སེ་བྱས་དེ་ནས་རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་ཟེར་བྱས། ད་བདེ་ཞིང་སྐྱིད་པ་པས་ཕུན་སུམ་ཚོགས་པ་ཐམས་ཅད་ག་རེ་ཟེར་ན། དེ་ནས་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་ཡ་དེ་རེད་ཟེར། དེ་ལྟ་བུ་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་ཡ་དེ་གཙོ་བོ་ག་ནས་བྱུང་བ་རེད་ཟེར་ན། གཞན་ཕན་གྱི་སེམས་དང་ཚོགས་གཉིས་མཐའ་ཡས་པ་ལས་འཁྲུངས་པ་ཡིན་ཟེར་བྱས། ཧ་གོ་སོང་ང་། གཞན་ཕན་གྱི་བསམ་པ་དགོས་ཀྱི་ཡོད་རེད། ཨ་ནི་ཚོགས་གཉིས་བསགས་དགོས་ཀྱི་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་གྱི་འདུག་ག། དེ་བསགས་སྟངས་ཤེས་པ་བྱེད་ཤོག་ཨ། ད་ལྟ་ང་ཚོ་སྤྱི་ཚོགས་ཐོག་ལ་ཅིག་རྒན་གོག་ཡིན་ན་འགྲིག་གི་ཡོད་རེད། མང་པོ་ཅིག་ཚོགས་བསགས་ཡོང་དུས་ཙམ་ལ་བསོད་ནམས་ཀྱི་ཚོགས་མ་གཏོགས་ཅིག་ཡེ་ཤེས་ཀྱི་ཚོགས་བསགས་དེ་ཞེ་དྲག་ཁག་པོ་བྱེད་ཀྱི་ཡོད་རེད་ད། ཚོགས་ཤུགས་ཆེ་ཡ་རེད་པ་བྱས་ན་ཡེ་ཤེས་ཀྱི་ཚོགས་དེ་ཤུགས་ཆེ་ཡ་ཡོད་རེད། བསོད་ནམས་ཀྱི་ཚོགས་ག་རེ་ཟེར་ན་ཕྱག་འཚལ་ཡ་བསོད་ནམས་ཀྱི་ཚོགས་རེད། མཎྜལ་ཕུལ་ཡ་བསོད་ནམས་ཀྱི་ཚོགས། ཡོན་ཆབ་ཕུལ་ཡ་བསོད་ནམས་ཀྱི་ཚོགས། མེ་ཏོག་ཕུལ་ཡ་ཚོ་གང་ག་བསོད་ནམས་ཀྱི་ཚོགས་རེད། དེ་ཏོག་ཙམ་ལས་སླ་ཡོད་རེད་པ། ད་བསོད་ནམས་ཀྱི་ཚོགས་བསགས་པ་ནི་དེའི་གཞུག་གུ་ག་རེ་ཡོང་གི་རེད་ཟེར་ལབ་དུས་ཙམ་ལ་སངས་རྒྱས་ཀྱི་སྐུ་གཟུགས་དེ་འགྲུབ་ཀྱི་ཡོད་རེད། དཔེ་མཛེས་ཤིང་ཡིད་དུ་འོང་བ། ལྟ་ན་སྡུག་པ་དེ་ཚོ་གང་ག་བསོད་ནམས་ཀྱི་ཚོགས་ཀྱི་འབྲས་བུ་རེད་ཡོད་རེད། ཧ་གོ་སོང་ང་། ད་ཡེ་ཤེས་ཀྱི་ཚོགས།